༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ཁ་ཆེ་མི་མང་ཐུན་མོང་གིས་ལ་དྭགས་ཆུ་ཤུར་འོག་མ་ཆགས་པའི་ས་གནས་ཤིག་ལ་ཉིན་གུང་ཇ་མོ་འདེགས་འབུལ་ཞུས་འདུག་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱ་རྒྱུ་གལ་ཆེ་ཡིན་པའི་བཀའ་སློབ་ཕེབས་ཡོད་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་53པ་གི་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་ས་མཉམ་འབྲེལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགུང་གྲངས་99་གྱི་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུ་རྒྱུ་མཚོན་པའི་གལ་ཆེ་བོ་གི་གྲོས་ཆོད་དོན་ཚན་21གཏན་འབེབས་གནང་གི། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་རྟོག་ཞིབ་སྐུ་ཚབ་གསུམ་གྱིས་རྒྱ་ནག་གཞུང་ལ་བོད་མི་དགུ་གི་གནད་དོན་ཐད་འདྲི་རྩད་གནང་ཡོད་ཅིང་། དེའི་གོང་ལ་རྒྱ་ནག་གཞུང་གིས་རྒྱལ་ཚོགས་ཀྱི་དམིགས་བསལ་རྟོག་ཞིབ་པ་ལ་འབྲེལ་བ་ཞུས་ཏེ་གསལ་བསྒྲགས་འདི་སྔོན་ཐོན་ཡོང་ཐབས་བྱས་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོ་བོད་ཟླ་6པ་གི་ཚེས་29དང་སྤྱི་ལོ་2023ལོ་ཟླ་8པ་གི་ཚེས་15རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ས་གནས་སུ་བཞུགས་པའི་ཁ་ཆེ་མི་མང་ཐུན་མོང་ནས་ཕྱག་ཞུས་ཏེ། ལ་དྭགས་ས་གནས་ཀྱི་ཆོས་ཚོགས་གཉིས་ཀྱི་གོ་སྒྲིག་འོག་ལ་དྭགས་ཆུ་ཤུར་འོག་མ་ཆགས་པའི་ས་གནས་ཤིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉིན་གུང་ཇ་མོ་འདེགས་འབུལ་ཞུས་འདུག་པ་དང་། དེ་བཞིན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་མཐུན་སྒྲིལ་སྐོར་བཀའ་སློབ་སྩལ་བ་སོགས་མཛད་འདུག། གནས་ཚུལ་འདིའི་སྐོར་ས་གནས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་8པའི་ཚེས་12ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལོ་ལྟར་བཞིན་ལ་དྭགས་ས་གནས་སུ་གནས་མཁན་གྱི་ཁ་ཆེ་མི་མང་ཐུན་མོང་གིས་ཚབ་ཞུས་ཏེ། ལ་དྭགས་ཨན་ཇུ་མན་ཨི་མ་མི་ཡ་དང་ལ་དྭགས་ཨན་ཇུ་མན་མོ་ཨིན་ནུལ་ཨིས་ལམ་ཆོས་ཚོགས་གཉིས་ཀྱི་གོ་སྒྲིག་འོག་ལ་དྭགས་ཆུ་ཤུར་འོག་མ་སུ་ཆགས་པའི་ཨི་མ་བ་རའི་ནང་མགོན་པོ་མཆོག་ལ་གུང་ཚིགས་ཤིག་བསྟར་འབུལ་ཞུས་གནང་སོང་། والنهار إذا جلاها والليل. སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དམིགས་བསལ་དུ། ཆོས་ལུགས་ཚང་མའི་ནང་སེམས་པ་བཟང་པོ་བྱེད་རྒྱུ་ཡི་གཅིག་གྱུར་གྱི་བསླབ་བྱ་ཡོད་དུས། ཆོས་ལུགས་ཚང་མ་སྤུན་ཟླ་གི་འདུ་ཤེས་བཞག་དགོས་པ་བཀའ་སྩལ་གནང་སོང་། ཨིན་ད་ད་རེས་སྐབས་སུ་བབ་པ་དེ་ལ་དྭགས་དེ་ཁ་ཆེ་ལྷ་ཁང་དེ་འཛོམས་བྱས། ང་ཚོ་ཆོས་ལུགས་ཚང་མ་ལོ་སྤུན་ཟླ་ནང་བཞིན་གྱི་འདུ་ཤེས་སྐྱེ་དགོས་དེ་དཔེ་གལ་ཆེན་པོ་རེད། ང་ནང་པ་རེད། ཨེ་ནི། ཆོས་ལུགས་ཚང་མ་ལོ་ལ་ངས་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་ཚང་མ་ལོ་གི་དངོས་གནས་དྲང་གནས་ཀྱི་དཔེ་བསླབ་བྱ་ངོ་མ་དེ་ཉམས་ལེན་བྱས་ན་སེམས་བཟང་པོ་བྱེད་ཡ། གཅིག་གིས་གཅིག་གི་བརྩེ་བ་བྱེད་ཡ་དེ་ཆོས་ལུགས་ཚང་མའི་བསླབ་བྱ་འདུག་ག། ད་དེ་རིང་དེ་ང་ལ་ཁ་ཆེ་ལྷ་ཁང་ནང་ལ་ང་ཚོ་རུག་རུག་བྱས། ཨེ་ནི་ད་ང་ཚོ་ཚང་མ་ལོ་པའི་སྙིང་ཁུང་རུས་པའི་གཏིང་ནས་གཅིག་གིས་གཅིག་གི་བརྩེ་བ་ཡོད་བསྡད་པ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་དེ་རུག་རུག་བྱས་པ་རེད། ཞེ་པོ་ཅིག་ཡག་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་མཉམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གཞན་ཞིག་ལ། ནང་པའི་ཆོས་བརྒྱུད་ཕན་ཚུན་བར་མཐུན་སྒྲིལ་ཡོང་ཕྱིར་མགོན་པོ་མཆོག་ནས་ནང་པའི་ཆོས་བརྒྱུད་ཚང་མར་དམ་ཚིག་གུས་བཀུར་གཅིག་གྱུར་གནང་གི་ཡོད་པ་བཀའ་སྩལ་གནང་སོང་། བོད་ལ་ཡ་ཨེ་ནི་བཀའ་བརྒྱུད། ས་སྐྱ། རྙིང་མ། ཨེ་ནི་ཇོ་ནང་། དགེ་ལུགས་ཟེར་ནས་མི་འདྲ་བ་ཡོང་གི་ཡོད་རེད། ང་དེ་གྱིས་དེ་ཚང་མ་ལོ་དཔེར་ཏེ་དངོས་གནས་དྲང་གནས་ཀྱི་དམ་ཚིག་གོང་བུ་གཅིག་གྱུར་བྱུང་ན་བསམ་ནས་ངའི་ངོས་ནས་འོ་ད་ཅིག་བླ་མ་མི་འདྲ་བ་མང་པོའི་རྩ་ནས་རྙིང་མའི་ཆོས། བཀའ་བརྒྱུད་ཀྱི་ཆོས། ཨེ་ནི་ས་སྐྱའི་ཆོས། དགེ་ལུགས་ཀྱི་ཆོས་ངས་ཚང་མ་ཞུས་བྱས་ཉམས་ལེན་བྱེད་བསྡད་ཀྱི་ཡོད། ཆོས་ལུགས་ཚང་མ་ལོ་དངོས་གནས་དྲང་གནས་ཀྱི་དཔེ་དམ་ཚིག་གོང་བུ་གཅིག་གྱུར་ཞིག་ཡོང་ཡག་དོན་དག་ལ་ངས་དེ་འདྲ་ཞིག་འབད་རྩོལ་བྱེད་བསྡད་ཀྱི་ཡོད། ཉིན་རེ་ཉིན་རེ་གི་ཁ་འདོན་བྱེད་ཡག་གི་ནང་ལ་ཡ། དགེ་ལུགས་ཀྱི་ཆོས་ཡོད། རྙིང་མའི་ཆོས་ཡོད། ས་སྐྱའི་ཆོས་ཡོད། ཇོ་ནང་གི་ཆོས་ཡོད། ཨ་ད་ཅིག་ཚང་མ་ལོག་ག་ད། ངས་རིས་སུ་མ་ཆད་པའི་ཆོས་ལུགས་ཚང་མ་ལོག་གི་དབང་བྱིན་རླབས་ཞུས། ཨ་རེ་ང་རེ་ཡི་ཉམས་ལེན་བྱས་བྱས། ཆོས་ལུགས་ཚང་མ་ལོག་པའི་མཐུན་སྒྲིལ་ཡག་པོ་ཞིག་ཡོང་ཡག་ལ་ངས་འབད་རྩོལ་བྱེད་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ས་གནས་སུ་གནས་མཁན་གྱི་ཁ་ཆེ་མི་མང་རྣམས་ལ་ཐུགས་བརྩེ་བ་ཆེན་པོ་གནང་གི་ཡོད་པ་བཞིན། དེ་རིང་འདི་ག་རླུང་འཕྲིན་ཁང་ནས་ཁ་ཆེ་མི་མང་ཁག་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་རྣམ་པར་མཇལ་འཕྲད་ཚོར་གྱི་ཡོད་པའི་ཐོག་བཀའ་འདྲི་ཞུས་པ་རྣམས་གསན་གཟིགས་གནང་བར་ཞུ། མ་བསོད་བདེ་ཅན་ཚོར་རག་ལས་ད་ཧ་ལམ་ང་རང་བསོད་བདེ་ཅན་ཞིག་ཚོར་གྱི་འདུག་སྐུ་མདུན་ལ་ལོ་15་20་ཞིག་ནས་ཕེབས་བསུ་ཞུ་ཡ་ཡི་གོ་སྐབས་བྱུང་སོང་། དེ་བཞིན་རྒྱལ་བ་རིན་པོ་ཆེ་མཆོག་ང་ཚོ་ལ་ཐུགས་བརྩེ་བ་ཆེན་པོ་གནང་གི་ཡོད་དུས། ཁོང་ལ་དྭགས་ས་གནས་སུ་དུས་ནམ་ཞིག་ཕེབས་ན་གྲོགས་པོ་རྙིང་པ་ཞེས་གནམ་ཐང་དུ་ང་ཚོ་ཁ་ཆེ་ཆོས་གྲོགས་རྣམས་འབོད་གནང་གི་རེད། ཡང་ངས་ཞུ་ཡ་ལ་སྐུ་མདུན་གྱི་ཐུགས་འདོད་བཞིན་བོད་ཀྱི་དོན་རྩ་ལ་ང་ཚོ་ཡང་རྒྱབ་སྐྱོར་གཙང་མ་གཙང་རྐྱང་ཡོད་ཞུ་ཡ་ཡིན། ང་རྒྱལ་བ་རིན་པོ་ཆེ་དེ་ཕི་མ་ཚང་མ་སེམས་དྲག་པོ་ཚོར། རྒྱལ་བ་རིན་པོ་ཆེ་མཆོག་ནང་པའི་བླ་ཆེན་ཞིག་ཡིན་གྱིན་ནང་པའི་ཆོས་གཅིག་པུ་མིན་པར་མིའི་འདུ་ཤེས་ཀྱི་སེམས་པ་བཟང་པོ་དང་མཐུན་སྒྲིལ་བྱེད་དགོས་པའི་ཐོག་དུས་རྒྱུན་དུ་བཀའ་སློབ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ལ་དྭགས་མུས་ལིམ་རེད། ཁྲི་སི་ཊན་རེད། ནང་པ་མ་ཟེར་བ་ཚང་མས་བརྩི་བ་གཅིག་བྱེད་ཀྱི་རེད། རྒྱལ་བ་རིན་པོ་ཆེ་མཆོག་འཛམ་གླིང་ས་ཕྱོགས་གང་དུ་ཕེབས་ན་ལ་དྭགས་ཀྱི་དཔེ་ལེན་ནས་ཆོས་ལུགས་མཐུན་སྒྲིལ་སྐོར་བཀའ་སློབ་གནང་གི་རེད། རྒྱལ་སྤྱིའི་སྟེང་ལ་ལ་དྭགས་ཟེར་ན་ས་ཆ་ཆུང་ཆུང་ཞིག་ལས་མ་རེད། འོན་ཀྱང་ལ་དྭགས་མཐུན་སྒྲིལ་ཐོག་གནས་ཐུབ་པ་དེ་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་བརྩིས་ནས་རེད་བསམ་གྱི་འདུག་ད་མ་ནས་ཅི་ཞུ། དེང་སང་འཛམ་གླིང་ནང་རྒྱལ་བ་རིན་པོ་ཆེ་མཆོག་འདྲ་བོ་སུ་གཅིག་ཡོད་མ་རེད། འཛམ་གླིང་ཡོངས་ཀྱི་ཞི་བདེ་ཆེད་སྐུ་ལས་བསྐྱོན་པར་ངས་སྙིང་ནས་བཀའ་དྲིན་ཆེན་པོ་ཚོར་གྱི་འདུག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་ལ་དྭགས་ལ་བཞུགས་དུས་ང་ཚོ་ལ་དྭགས་པ་ཚང་མ་སེམས་ཐད་པོ་དང་དགའ་པོ་བྱེད་ཀྱི་ཡོད་རེད། ཡང་ལ་དྭགས་ཡོངས་ཀྱི་ཆེད་དུ་རྒྱལ་བ་རིན་པོ་ཆེ་མཆོག་ལ་དྭགས་ལ་ཡང་ཡང་ཕེབས་པའི་གསོལ་བ་སྨོན་ལམ་འདེབས་ཀྱི་ཡོད། His Holiness जब भी तशरीफ लाए, मुझे यही རྒྱལ་བ་རིན་པོ་ཆེ་མཆོག་ལ་དྭགས་ལ་དུས་ནམ་ཞིག་ཕེབས་ན་ཁོང་གི་མཇལ་ཁ་མ་ཐོབ་པར་ང་བསྡད་ཀྱི་མེད། སྔོན་མ་ལོ་ང་མཇལ་ཁ་མ་ཐོབ་པར་ངའི་སེམས་སྟོང་ལྷང་ལྷང་ཞིག་ལུས་ནས་ང་རང་ཕོ་བྲང་ལ་འགྲོ་བ་ཡིན། ང་རང་གི་ཚེ་འདས་པཱ་ལགས་དང་རྒྱལ་བ་རིན་པོ་ཆེ་མཆོག་གཉིས་ཆོས་གྲོགས་རྙིང་པ་ཞིག་ཡིན་དུས་ང་རང་ཡང་རྒྱལ་བ་རིན་པོ་ཆེ་མཆོག་མཇལ་དུས་དུས་ནམ་ཞིག་ཡིན་ན་བདེ་སྐྱིད་དམིགས་བསལ་ཞིག་ཐོབ་ཀྱི་འདུག་སླེབས་ལ་ཉེ་བའི་ཕྱི་ཟླ་8པའི་ཚེས་18་དང་19་ཉིན་གཉིས་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཤམ་ཡུལ་ལྗོངས་སུ་མཛད་འཕྲིན་བསྐྱང་རྒྱུ་ཡི་མཛད་འཆར་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ལ་དྭགས་ཆུ་ཤོག་ཡོག་མ་ནས་ཨི་མམ་བ་རའི་མདུན་ཐང་ནས་སྙན་སྒྲོན་ཞུ་གི་ཡོད། ལ་དྭགས་དབྱར་ཆོས་ཆེན་མོ་ཐེངས་དགུ་པ་དེ་ལ་དྭགས་གླེ་ལམ་འབྲས་དཔེ་གསར་མཐོ་རིམ་སློབ་གྲྭ་ལ་ཕྱི་ཟླ་8པ་གི་ཚེས་7་ཉིན་དབུ་འབྱེད་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་ནས་རྟེན་འབྲེལ་མཛད་སྒོ་ལ་སྲུང་བརྩི་ཞུས་ཡོད་པ་བཞིན། སྤྱི་ཚེས་13་ཉིན་རྒྱང་སྲིང་གནང་འདུག་ཅིང་། ལ་དྭགས་སློབ་གྲྭ་གི་སློབ་ཕྲུག་ཚོ་ལ་རིགས་ལམ་གྱི་རྗེས་ཕན་ཐོགས་ཆེན་པོ་བྱུང་ཡོད་པའི་སྐོར། ས་གནས་ནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་མུ་མཐུད་དུ་སྙན་སྒྲོན་གནང་གི་རེད། ལ་དྭགས་དབྱར་ཆོས་ཆེན་མོ་ཐེངས་དགུ་པ་དེ་ཉིད་ལ་དྭགས་གླེ་ལམ་སྒྲོན་དཔེ་གསར་མཐོ་རིམ་སློབ་གྲྭར་ཕྱི་ཟླ་8པའི་ཚེས་7་དབུ་འབྱེད་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་ནས་རྟེན་འབྲེལ་མཛད་སྒོ་སྲུང་བརྩི་ཞུས་ཡོད་པ་བཞིན་ཕྱི་ཚེས་13་ཉིན་མཇུག་སྒྲིལ་གནང་སོང་། དེ་ཡང་བདུན་ཕྲག་གཅིག་རིང་ལ་དྭགས་ས་གནས་སུ་ཡོད་པའི་སློབ་གྲྭ་ཁག་12་ནས་སློབ་ཕྲུག་ཁྱོན་བསྡོམས་350་ཡི་སྐུ་ཚབ་ཡོད་པ་ཚང་འཛོམས་ཀྱིས་ལམ་སྒྲོན་སློབ་གྲྭ་རང་ལ་ཞུགས་ནས་ཞོགས་པ་ཆུ་ཚོད་5་པ་ནས་འགོ་འཛུགས་ཀྱིས་སྒོམ་རྒྱག་རྒྱུ་གཙོས་ལུས་སྦྱོང་དང་མཚན་ཉིད་རྩོད་རྒྱུ། དེ་བཞིན་བརྗོད་གཞི་འདྲ་མིན་ཐོག་མཁས་པའི་གཏམ་བཤད་དང་གློག་བརྙན་སྟོན་པ་སོགས་ཀྱི་བརྒྱུད་མཇུག་བསྡུས་འདུག་ལམ་སྒྲོན་དབྱར་ཆོས་ཆེན་མོར་ལས་རིམ་མང་པོ་ཡོད་པའི་ནང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་སིའི་ཤེས་ཡོན་སློབ་གསོའམ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་སློབ་ཕྲུག་ཕན་ཚུན་བར་རྟགས་རྩིས་གཏང་རྒྱུ་ཐོག་ཉིན་བདུན་ནང་དམིགས་བསལ་གནོན་ཤུགས་གནང་འདུག་པས། སློབ་ཕྲུག་མང་དག་ཅིག་ནས་ཀྱང་བརྗོད་གཞི་འདི་གཉིས་ཀྱི་བརྒྱུད་ཕན་རླབས་ཆེན་པོ་བྱུང་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། མཚན་ཉིད་འཁྲབ་བྱེད། མཚན་ཉིད་བཏང་ཡ་ནང་ནས་ཡག་ཤོས་དེ་རིག་པ་གསལ་པོ་ལུས་ཡ་དེ་ཚོར་བྱུང་། དུས་རྒྱུན་དུ་འཛིན་གྲྭ་ནང་རིག་པ་གྲུང་པོ་དེ་ཡ་ལ་ཁག་པོ་ཡོད། འོན་ཀྱང་ད་ལན་དེ་ལ་རིག་པ་བཏང་ནས་གཅིག་གཅིག་དྲི་བ་བཀོད་རྗེས་ཚང་མས་ལན་གཅིག་པ་མ་སྤྲད་དུས་ཡང་ངས་རིག་པ་བཏང་ནས་དྲི་བ་དམིགས་བསལ་བཀོད་ནས་གཅིག་གཅིག་རྙེད་བཙགས་ནས་དེ་ཡ་ལ་རིག་པ་གསལ་པོ་ལུས་ཡ་དང་སེམས་སྐྱིད་པོ་ཐེབས་པ་སོགས་སྦྱང་ཡ་མང་པོ་སྤེལ་འདུག་ང་རིགས་ལམ་བ་འཛིན་གྲྭ་གསུམ་པ་ནས་སྦྱངས་ར། ཐེངས་མ་དང་པོ་ཆགས་ར། མི་ཡི་ད་སློབ་གྲྭ་གཞན་པ་མཉམ་དུ་གྱེས་པ། དེ་ད་འཚོ་བ་ར་དང་ཤོས་ད་ང་ཚོ་ད་ཅི་སློབ་གྲྭ་ཁ་ཤས་ཅི་མིང་གི་ནི་འགྲོ་ར། ང་ཚོ་འབྲུག་ཁ་ཤས་ཅི། དེ་ད་དང་ཤོས་དེ་ད་ང་ཚོ་ཤག་མ་རེད་བསམ་ནས་ར་སེམས་ལ་ད་དངངས་སྐྲག་སྐྱེ་རྒྱུ་ར། དེ་ད་ཐེངས་མ་གཉིས་པ་གསུམ་པ་དེ་ད་སེམས་འཇིགས་ཡ་མེད་རྒྱུ་ཅི་ར། ཚང་མ་མཉམ་དུ་སློབ་གྲྭ་ཕྲུག་ཚང་མ་མཉམ་དུ་འཆམ་པོ་ཆགས་ར། དེ་སུ་ངོ་འདྲ་ཤེས་དེ་ང་ཁོ་ཚོ་ག་ཅི་ཅི་ར་ཤེས་མི་ཡོང་ང་ཚོ་ལབ། དེ་ང་ཚོ་ཁོ་ཚོ་ཤེས་མེད་ན་ང་ཚོ་ལབ། ང་ཚོ་ཤེས་མེད་ན་དེ་ཁོ་ཚོ་སྐད་ཆ་དྲིས་ར། དེ་ ཡང་དབྱར་ཆོས་ཆེན་མོར་ལ་དྭགས་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་ཕན་ཚུན་བར་རྟགས་ཚད་གཏོང་རྒྱུ་འགྲན་བསྡུར་གནང་ཡོད་པའི་ནང་ནས་ལ་དྭགས་ལམ་སྒྲོན་སློབ་གྲྭའི་སློབ་ཕྲུག་ཀརྨ་ཀུན་བཟང་ལྷ་མོ་ལགས་ལ་ཨང་དང་པོའི་བྱ་དགའ་ཐོབ་པའི་ཚོར་བ་འདི་ལྟར་གསུངས་གནང་བྱུང་། ང་ཞའི་སྐུལ་ཧ་ལ་ལམ་སྒྲོན་ནང་ཡང་རྒྱལ་བ་ཡིད་བཞིན་ནོར་བུའི། ཐོག་མ་ངས་ཞུ་འདོད་ལ་ངའི་སློབ་གྲྭ་དང་རྒྱལ་བ་རིན་པོ་ཆེ་མཆོག་ལ་བཀའ་དྲིན་ཆེན་པོ་དཔེ་ཚོར་གྱི་འདུག་དབྱར་ཆོས་ཆེན་མོ་སྐབས་རིགས་ལམ་ནང་ཨང་དང་པོ་ལེན་ཡ་དེ་ངའི་བསམ་པ་ནང་ཁྱོན་ནས་མེད། དེ་ལ་ཡོང་ནས་ང་ལ་སྦྱང་ཡ་མང་པོ་དཔེ་ཐོབ་བྱུང་། དམིགས་བསལ་དུ་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་སླེབས་ཡོད་དུས་ཁོང་ཚོས་རིག་པ་ག་འདྲ་བཏང་གི་ཡོད་པའི་ཐོག་མང་པོ་ཤེས་བྱུང་། རིགས་ལམ་གྱི་དང་ཕྲུ་གུ། ང་རང་ཐོག་མ་སླེབས་དུས་སློབ་ཕྲུག་ཚང་མས་རིགས་ལམ་འཁྲབ་སྲོལ་ལ་ལྟ་དུས་སྐྱིད་མདོག་ཁ་པོ་དཔེ་མཐོང་བྱུང་། དེ་དུས་ང་རང་རིགས་ལམ་ཤེས་མ་ཤེས་དང་ཚ་མང་པོ་ཕོག་མི་ཕོག་བསམ་པའི་ཚོར་བ་བྱུང་། འོན་ཀྱང་ཉིན་བདུན་གྱི་རིང་རྟགས་ཚད་བཏང་ནས་དྲང་པོ་ཞུས་ན་ཧམ་པ་ལབ་ཡ་གཅིག་པོ་མིན་པར་མཁས་པའི་གཏམ་བཤད་སྐབས་མཁས་དབང་ཚང་མའི་གསུང་ བཤད་གནང་སྐབས་གཟུགས་པོ་བདེ་ཐང་རེད། ཡང་ཁོང་རྣམས་ལ་དྲི་བ་བཀོད་སྟངས་སོགས་ཀྱི་ཐོག་འབྲི་ཡ་ཀློག་ཡ་གཅིག་པོ་མིན་པར་མི་ཚེ་ནང་ཕན་ཐོགས་ཡ་མང་པོ་དཔེ་འདུག། མཚན་ཉིད་པོ་དམ་བཅའ་ different different མཚན་ཉིད་ཀྱི་དམ་བཅའ་སློབ་གྲྭ་འདྲ་མིན་བར་ལེན་དུས་ཉམས་མྱོང་གསར་པ་ཞིག་སླེབས་ཀྱི་འདུག། སོ་སོའི་སློབ་གྲྭ་ནང་ལ་གྲོགས་པོ་གྲོགས་མོ་མཉམ་རྟགས་རྩེད་བཏང་དུས་དམིགས་བསལ་ཚོར་བ་སླེབས་ཀྱི་མེད། འོན་ཀྱང་སློབ་གྲྭ་གཞན་དང་ཆ་ལ་ཚང་མས་དབྱིངས་དམིགས་བསལ་ཞིག་དང་དམ་བཅའ་ཚོགས་དུས་སྒེར་གཅིག་ལ་གདེང་ཚོད་སྐྱེ་ཡ་ཐོག་དཔེ་ཕན་ཐོགས་པོ་བྱུང་སོང་། སློབ་གྲྭའི་སློབ་ཕྲུག་ཀུན་ལ་ཞོགས་པ་སྔ་པོར་དགེ་རྒན་མང་པོ་ནས་མཚན་ཉིད་བསླབ་པའི་ཕན་ཐོགས་པོ་བྱུང་གསུངས་པ་ནང་བཞིན་གྱི་ལ་དྭགས་ཁྲིག་སེ་དགོན་པའི་དགེ་བཤེས་བློ་བཟང་བཀྲ་ཤིས་ལགས་ཀྱི་མྱོང་ཚོར་དུ། སྡེ་བ་ལ་སྤྱིར་བཏང་ཕྲུ་གུ་མང་པོ་བྱས་དེ་བས་ཀྱང་ཨ་ནི་སློབ་གྲྭ་ཕྲུ་གུ་ཁོང་ཚོ་ལའང་དཔེ་གྲྭ་པ་ནང་བཞིན་གྱི་སྐུ་མདུན་གྱི་བཀའ་ནང་བཞིན་ཁོང་ཚོ་ལའང་རིགས་ལམ་སྦྱང་དགོས་གསུངས་པ་ནང་བཞིན་བཀའ་ཕེབས་པ་ནང་བཞིན་གྱི་ཁོང་ཚོའང་དེ་ལ་ཧུར་ཐག་པ་དང་རྩོད་བྱས་དེ་འདྲས་ཀྱི་མཐོང་དུས་ཙམ་པ་དངོས་གནས་དྲང་གནས་ང་རང་ལ་སེམས་ལ་དགའ་བ་ཡོང་གི་འདུག་ལ། དངོས་གནས་དྲང་གནས་རྒྱལ་བ་ཡིད་བཞིན་ནོར་བུ་གིས་དཔེ་གསུངས་པ་ནང་བཞིན་ང་རང་ཚོ་སྒྲུབ་པའི་མཆོད་པ་ག་རུ་ག་རུ་ཕུལ་ཐུབ་ཀྱི་འདུག་བསམ་བྱས་བློ་ཁོག་སྐྱེ་གི་འདུག་ལ། ཨ་ནི་དཔེ་སེམས་ལ་དཔེ་ཅིག་གི་དགའ་དད་སྤྲོ་གསུམ་གྱི་ཚོར་བ་སྐྱེ་གི་འདུག་ལ། ལ་དྭགས་དབྱར་ཆོས་ཆེན་མོ་གང་ལེགས་ཡོང་ཕྱིར་ལོ་གཅིག་སྔོན་གྱི་ལྷག་ནས་གྲ་སྒྲིག་གནང་ཡོད་པས། ད་དབྱར་ཆོས་ཆེན་མོ་གང་རྒྱལ་ངང་གྲུབ་ཡོད་པར་སློབ་གྲྭའི་སློབ་སྤྱི་ཌོག་ཊར་བསྟན་འཛིན་ཟླ་བ་ལགས་ཀྱིས་སེམས་ཤུགས་ཆེན་པོ་དང་མཉམ་ང་ལ་སྐལ་བ་གསར་པ་ཞིག་ཐོབ་པ་འདྲ་བོ་ཚོར་གྱི་འདུག་གསུངས་བྱུང་། ལོ་གཅིག་ཐལ་ཆ་རུ་ངས་ལ་ཤོས་ཏེ་སོང་པ་སང་ད་དེ་རིང་དབྱར་ཆོས་ཆེན་མོ་དེ་རིང་ང་དེ་last day བོ་ནོག། ཨ་ཁྲི་དིན་བོ་ནོག། ང་དབྱར་ཆོས་ཆེན་མོ་ཚར་ཏེ་སྟིང་ནས་ང་རང་ཡང་སྐྱེ་བ་ཞིག་ཐོབ་མཁན་ཚོ་ཚོར་ཆ་རག། སྙིང་ནས་སྐྱེ་བ་ཐོབ་མཁན་ཚོ་ཚོར་ཆ་རག། ལ་དྭགས་གླེ་ལམ་སྒྲོན་དཔེ་གསར་མཐོ་རིམ་སློབ་གྲྭར་ལ་དྭགས་དབྱར་ཆོས་ཆེན་མོ་ཚོགས་པ་དང་མཉམ་ཕྱི་ལོ་2023ལོ་ནི་ལམ་སྒྲོན་སློབ་གྲྭ་ཕྱི་ལོ་1973ལོར་དབུ་བརྙེས་ནས་ལོ་ངོ་50འཁོར་བའི་ལམ་སྒྲོན་50ཡི་དུས་སྟོན་ཞེས་སྲུང་བརྩི་ཞུ་བའི་སྐབས་སློབ་གྲྭ་དེ་ཉིད་ཐོག་མ་དབུ་བརྙེས་པའི་སྐབས་ཀྱི་ལས་བྱེད་རྙིང་པ་མང་པོ་འབོད་གནང་འདུག། དེའི་ནང་ནས་སློབ་གྲྭའི་སློབ་སྤྱི་ཐོག་མ་ཡིན་པ་རྒན་དོན་གྲུབ་རྡོ་རྗེ་ལགས་ཡང་ཕེབས་འདུག། རྒན་ལགས་ཐོག་མ་ལམ་སྒྲོན་སློབ་གྲྭར་ཕྱི་ལོ་1973ལོར་ཞིང་གཤེགས་དམ་པ་རྒྱལ་སྲས་བ་ཀུ་ལ་རིན་པོ་ཆེ་མཆོག་གིས་ཇི་ལྟར་རེ་འདུན་གནང་བ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་སྐུ་སྒེར་ཡིག་ཚང་ནས་བཏང་གནང་སྟེ་སློབ་གྲྭར་ལོ་ངོ་20ཙམ་ཞབས་འདེགས་ཞུས་རྗེས་ད་ལན་སློབ་གྲྭའི་50དུས་སྟོན་ལ་ལོ་25ལྷག་གི་རྗེས་ཕེབས་པའི་ཚོར་བ་འདི་ལྟར་ཡོད་པ་གསུངས་བྱུང་། ཚིག་ཐོག་ནས་ཞུ་དགོས་བྱུང་ན་ཞུ་མ་ཐུབ་རེད་ཤག། གང་ཡིན་ཟེར་ན་ད་ལོ་50འི་ནང་ལ་ཡ་སློབ་གྲྭ་འདི་ཧ་ལས་ཤག་ཡར་རྒྱས་ཕྱིན་ཤག་རེད་པ། དངོས་གནས་ཁོ་རང་ཡ་ཅིག་སློབ་གྲྭའི་ཁོར་ཡུག་སླེབས་པ་ཅིག་ད་ཁོ་རང་འཕོ་འགྱུར་ཞེ་པོ་ཆགས་ཤག་རེད་པ། ཨ་ནི་དེའི་སྟེང་ནས་ང་ཡར་དེ་སླེབས་ཚེ་ད་ཅིག་བསམ་ཚུལ་ཆེ་ཤོས་ག་རེ་བྱུང་སོང་ན། སློབ་ཕྲུག་ཟུར་པ་མང་པོ་ཐུག་སོང་ང་། ད་དེའི་ནང་ནས་ཚང་མ་བས་དེ་ག་སོ་ཌོག་ཊར་ཨིན་ཇི་ནི་ཡར་ཨ་ནི་ཨེཌ་མི་ནི་སི་ཊྲེ་ཊར་པོ་ལི་སི་ཨོ་ཕི་སར་པའི་ལོཊ་ཨ་ནི་བི་ཛི་ནེ་སི་ཨེན་ཊར་པི་རི་ནར་དཔེ་ཧ་ལས་རེད་ཤག་ར། སྤྱི་ཚོགས་ནང་ལ་ད་ག་པ་ག་ས་ལ་ཞབས་ཞུ་ཆགས་བསྡད་ཤག། ཨ་ནི་ང་རང་དེ་བསྡད་པའི་སྐབས་ལ་ཡ་ལོ་20ཞབས་ཞུས་རེད། དེའི་སྐབས་ལ་ཡ་དེ་འདྲའི་ང་རང་ཚོ་མཚན་ཉིད་རྩོད་ཡག་གི་ལམ་སྲོལ་ཅིག་བཙུགས་ཐུབ་ན་བསམ་བྱས་བསམ་པའི་ནང་མང་པོ་སླེབས་སོང་བ། ཡིན་ནའི་ད་སྐབས་དེ་དུས་སུ་ད་ལྟ་གྲུབ་དགེ་རྒན་དང་འདྲ་མེད་པའི་རྐྱེན་དཀའ་ངལ་འཕྲད་བྱས་ནས་འདི་དབུ་འཛུགས་ཞུ་ཐུབ་མ་སོང་། ད་ད་ལྟ་དེ་ཁོང་ཚོ་དེ་དབུ་འཛུགས་ཞུས་བྱས་ཧ་ལས་པ་ཡག་པོ་རེད་ཤག། དེའི་ནང་ནས་ང་ཚོ་ལམ་སྒྲོན་སློབ་གྲྭ་གཅིག་པོ་མིན་པས་ད་ལྟ་དེ་སློབ་གྲྭ་12དེའི་ནང་འཛུལ་ཞུགས་བྱས་རེད་པ། དངོས་གནས་དྲང་གནས་ཧ་ལས་རེད་ཤག། ད་སྐྱབས་མགོན་ཆེན་པོ་མཆོག་གི་དཔེ་བཀའ་དགོངས་ཚང་མ་འགྲུབ་ཐུབ་ཀྱི་འདུག་བ། བྱས་ཙང་དེ་ད་དཔེ་ཡག་པོ་བྱུང་ཤག་བསམ་སེམས་ནང་དཔེ་དགའ་ཚོར་ཆེན་པོ་ཞེ་པོ་བྱུང་ཤག་ཞུ་བ་ཡིན་ལགས། ལ་དྭགས་དབྱར་ཆོས་ཆེན་མོ་ལམ་སྒྲོན་སློབ་གྲྭར་ཚུགས་པ་དེ་ད་ལན་དབྱར་ཆོས་ཆེན་མོ་ཐེངས་དགུ་པ་དེ་ཡིན་པ་དང་། དེ་ཡང་དབྱར་ཆོས་ཆེན་མོ་ཚུགས་པ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་ལ་དྭགས་ས་གནས་སུ་ཐོག་མར་ཕྱི་ལོ་2013ལོ་ནས་འགོ་འཛུགས་ཀྱིས་ལ་དྭགས་ས་གནས་སུ་དགོན་པ་སློབ་གྲྭ་དེ་བཞིན་སྐབས་རེ་ཡུལ་རང་གིས་གྲ་སྒྲིག་ཞུས་རྗེས་ས་གནས་སུ་ནང་ཆོས་གཙོས་རིགས་ལམ་སློབ་གཉེར་ལ་དམིགས་ཏེ་ནང་སེམས་ཡར་རྒྱས་གཏོང་ཆེད་དུ་གོ་སྒྲིག་ཞུས་པ་ཞིག་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྗེ་རིན་པོ་ཆེ་གི་རྣམ་སྤྲུལ་ཡིན་པ་ལམ་སྟོན་གྱི་གསུང་འཕྲིན་སྤྱན་འབུལ་ཞུས་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དགའ་ལྡན་རྣམ་པར་རྒྱལ་བའི་གླིང་ནི་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གི་གདན་ས་ཡིན་པའི་ཁར། དགའ་ལྡན་བྱང་རྩེ་གྲྭ་ཚང་གི་བློན་པོ་ཁང་ཚན་ནི་རྗེ་རིན་པོ་ཆེ་དང་དམིགས་བསལ་འབྲེལ་བ་ཡོད་པ་མ་ཟད། ཁང་ཚན་དེའི་ནང་རྗེ་རིན་པོ་ཆེའི་གཟིམ་ཤག་ཀྱང་ཡོད་པ་རེད། ཉེ་ལམ་བྱེས་སུ་ཡོད་པའི་གྲྭ་ཚང་དེ་ཉིད་ཀྱི་དཔེ་ཁྲིད་དགེ་རྒན་14བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས། རྒྱལ་བ་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་མཆོག་ནི་རྗེ་རིན་པོ་ཆེའི་རྣམ་སྤྲུལ་ཡིན་པ་སྔར་གྱི་སྐྱེས་ཆེན་དམ་པ་ཚོས་ལུང་བསྟན་གྱི་གསུང་རྒྱུན་རྣམས་མགོན་པོ་གང་ཉིད་མཆོག་ལ་སྤྱན་འབུལ་ཞུས་འདུག་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྗེ་རིན་པོ་ཆེ་དང་གང་ཉིད་མཆོག་ཕ་ཡུལ་གཅིག་པ་ཡིན་པ་མ་ཟད། སེམས་ཐག་ཉེ་པོ་ཡོད་པའི་ཐུགས་ཚོར་ཡོང་གི་འདུག་ཅེས་བཀའ་སྩལ་འདུག། ཕ་ཡུལ་གཅིག་པ་རེད་ད། ཕ་སུ་རེད། བྱས་ཏེ། ང་རྗེ་རིན་པོ་ཆེ་ཕལ་ཆེར་ཞིག་གི་སེམས་ཐག་ཉེ་པོ་ཞིག་ཡོད་བསྡད་པ་ཞིག་ཤེས་སོང་། གང་ལྟར་རྗེའི་བསྟན་པ་ལ་ཡང་ངས་ཞབས་འདེགས་རླབས་པོ་ཆེ་བསྒྲུབས་ཡོད་རེད། ད་དུང་ཡིན་ན་ཡང་ང་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཀྱི་རེད། ཁ་སྔོན་ཕྱི་ཟླ་7པའི་ཚེས་5ཉིན་དགའ་ལྡན་བྱང་རྩེ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་དཔེ་ཁྲིད་དགེ་རྒན་ལྷན་ཚོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རྗེ་རིན་པོ་ཆེའི་རྣམ་སྤྲུལ་ཡིན་པ་དེ་སྔ་སྐྱེས་ཆེན་དམ་པ་ཚོས་ལུང་བསྟན་སྤྱན་འབུལ་ཞུས་པའི་ནང་། བྱང་རྩེ་གྲྭ་ཚང་གི་སྐྱབས་རྗེ་གསེར་ཀོང་མཚན་ཞབས་རིན་པོ་ཆེའི་ཞལ་ནས་ བྱང་རྩེ་ཀླུ་འབུམ་ཁང་ཚན་ནང་ཡོད་པའི་རྗེ་རིན་པོ་ཆེའི་གཟིམ་ཤག་གི་ཉེ་འཁྲིས་སུ་ཤུག་པའི་སྡོང་པོ་ཞིག་ཡོད་པ་དེ་ནམ་ཞིག་ཆེར་སྐྱེས་ནས། ཚོམས་ཀྱི་སྒེའུ་ཁུང་གི་ཚད་དང་མཉམ་ན། དེའི་ཚེ་རྗེ་རིན་པོ་ཆེའི་སྤྲུལ་པ་ཞིག་བྱོན་ཡོད་ཅེས་ལུང་བསྟན་གྱི་གསུང་རྒྱུན་ཞིག་ཡོད། རྒྱལ་བ་རིན་པོ་ཆེས་ལྷ་རམས་དམ་བཅའ་བཞག་པའི་ལོ་དེར་ཏག་ཏག་ཚད་ཐོག་དེར་མཉམ་ཡོད་པས། རྒྱལ་བ་རིན་པོ་ཆེས་རྗེ་རིན་པོ་ཆེའི་སྤྲུལ་པ་ཡིན་ཞེས་ལུང་བསྟན་མཛད་ཡོད་པ་འཁོད་འདུག་པ་མ་ཟད། བྱང་རྩེ་གོ་བོ་ཁང་ཚན་གྱི་འབྲུག་པ་བྱ་བྲལ་རྒན་ཉི་མ་རྒྱལ་མཚན་རིན་པོ་ཆེའི་ཞལ་ནས་ཀྱང་། རྒྱལ་བ་རིན་པོ་ཆེ་ནི་རྗེ་རིན་པོ་ཆེའི་སྤྲུལ་པ་ཡིན་པའི་བརྡ་བསྟན་ཡོད་པ་སོགས་སྐྱེས་ཆེན་དམ་པ་དུ་མ་ཞིག་གིས་ལུང་བསྟན་ཁ་གསལ་འཁོད་འདུག། དགེ་བཤེས་ལྷ་རམས་པ་སྤྱི་བསང་དྲུང་ཆེ་སྤྲུལ་སྐུ་ནི་ཕྱི་ལོ་1993ལོར་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་ནས་2011ཙམ་ནས་དགའ་ལྡན་ཕོ་བྲང་དུ་ལོ་ངོ་11རིང་ཞབས་ཕྱི་བསྒྲུབས་འདུག་ཅིང་། ད་ལྟའི་ཆར་བྱང་རྩེ་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་གྱི་ལས་ཁུར་ཞུ་མུས་ཡིན་པ་དང་། ཁོང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྗེ་རིན་པོ་ཆེའི་རྣམ་སྤྲུལ་ཡིན་པ་སྐྱེས་ཆེན་དམ་པ་ཚོའི་ལུང་བསྟན་གྱི་གསུང་རྒྱུན་དེ་དག་ཁ་གསལ་བཟོ་རྒྱུ་ནི་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ནང་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པར་བརྟེན། ད་རེས་དངོས་སུ་མགོན་པོ་གང་ཉིད་མཆོག་ལ་སྤྱན་འབུལ་ཞུས་ཡོད་པ་འགྲེལ་བརྗོད་གནང་བྱུང་། སྤྱིར་བསྟན་པ་པའི་རིས་སུ་མ་ཆད་པའི་བསྟན་པ་སྤྱི་དང་ཁྱད་པར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་བསྟན་པ་དེ་ལ་ཧ་ཅང་གི་དཔེ་ཅིག་ག་རེ་ཟེར་དགོས་རེད། ཅིག་སྤུས་ཚད་ཆེན་པོ་དང་འདི་གི་ཞབས་ཕྱི་དཔེ་རླབས་པོ་ཆེ་ཅིག་བསྒྲུབས་ཡོད་རེད། དེ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་རྣམ་སྤྲུལ་ཡིན་པའི་ངོས་ནས་དེ་འདྲ་ཅིག་བསྒྲུབས་ཡོད་པ་ཅིག་དང་། དེ་འདྲ་ཅིག་སྒྲུབ་ཐུབ་པའི་གི་ཐུགས་སྨོན་རྒྱ་ཆེན་པོ་ཅིག་གནང་ཡོད་པ་རེད་བསམ་སོང་ཅིག་དྲན་གི་འདུག། དེ་ཡིན་དུས་ག་ལ་ལུང་བསྟན་འདི་ཚོ་ཧ་ཅང་གི་གསལ་བོ་བཟོ་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག། ད་སྐྱེ་བ་སྔ་ཕྱི་ཁས་མི་ལེན་པ་དང་། ཅིག་ལས་འབྲས་ལ་ཞེ་དྲག་ཡིད་ཆེས་མེད་པ་དང་དད་པ་དག་སྣང་མེད་པ་དེ་འདྲ་ཅིག་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས། སྐྱེ་བ་སྔ་ཕྱི་གི་གནས་ཚུལ་ཁས་ལེན་པ་ཅིག་དང་། དེ་ནས་སྐྱེས་བུ་དམ་པའི་རྣམ་ཐར་བསམ་གྱིས་མི་ཁྱབ་པ་དེ་ཚོ་ཁས་ལེན་པ་ཅིག་ཡིན་ན། འོ་འདི་ཚོ་དཔེ་གསལ་བོ་བཟོ་དགོས་པ། རི་བོ་དགེ་ལྡན་པའི་ཆོས་བརྒྱུད་སྲོལ་གཏོད་མཁན་རྗེ་ཙོང་ཁ་པ་བློ་བཟང་གྲགས་པ་ནི་མདོ་སྨད་ཙོང་ཁའི་ཡུལ་དུ་སྐྱེས་ཤིང་། ཡུལ་དེ་ནི་དེང་སྐབས་རྒྱ་ནག་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་ཁྱབ་ཁོངས་ཀྱི་སྐུ་འབུམ་དགོན་པ་ཆགས་ཡུལ་དེ་ཡིན་པ་མ་ཟད། ༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་འཁྲུངས་ཡུལ་སྟག་འཚེར་གྲོང་ཚོ་དང་ཧ་ཅང་གི་ཐག་ཉེ་པོ་ཡིན་པ་རེད། རྒྱལ་བ་རིན་པོ་ཆེ་སྐུ་འབུམ་ནས་ཕེབས་པ་དེ་ཡང་རྗེ་རིན་པོ་ཆེའི་སྤྲུལ་པ་ཡིན་པ་བརྡ་བསྟན་པ་ཞིག་ཡིན་པ་གྲུབ་དབང་བྱ་བྲལ་ཉི་མ་རྒྱལ་མཚན་རིན་པོ་ཆེས་ལུང་བསྟན་མཛད་ཡོད་པ་ལོ་རྒྱུས་སྟེང་གསལ་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་རྗེ་རིན་པོ་ཆེའི་བསྟན་པ་ལ་རླབས་ཆེན་གྱི་ཞབས་འདེགས་བསྒྲུབས་དང་སྒྲུབ་མུས་ཡིན་པ་རེད། བྱང་རྩེ་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་དགེ་བཤེས་ལྷ་རམས་པ་སྤྱི་བསང་དྲུང་ཆེ་སྤྲུལ་སྐུ་ཡིས་ད་རེས་མཇལ་ཁའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་རྗེ་རིན་པོ་ཆེའི་རྣམ་སྤྲུལ་ཡིན་པ་ཞལ་བཞེས་ཧ་ལམ་མཛད་པ་ལྟ་བུ་གྱུར་སོང་བས་ཧ་ཅང་གི་སྐལ་བ་བཟང་པོ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ད་ཕལ་ཆེར་ང་ཚོ་གི་ཅིག་ལྟ་སྣང་མཐོང་ཕྱོགས་འདྲ་པོ་བྱས་པ་ཡིན་ན། རྒྱལ་བ་ཐམས་ཅད་མཁྱེན་པའི་གི་དཔེ་ཞལ་བཞེས་ད་ཧ་ལམ་ཧ་ལམ་ཅིག་གཙང་མ་གནང་བའི་བཟོ་འདྲ་པོ་ཅིག་ཆགས་སོང་བསམ་པ་ཅིག་དྲན་སོང་། གང་ཡིན་ཟེར་ན་ང་རྗེ་ཐམས་ཅད་མཁྱེན་པ་ལ་དཔེ་སེམས་ཐག་ཧ་ཅང་ཉེ་བོ་ཡོད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་འོ་དེ་འདྲས་གསུངས་སོང་བ། དེ་ནི་ངས་ཡིན་ན་རྒྱལ་བ་རིན་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྗེ་རིན་པོ་ཆེ་གི་བསྟན་པའི་གི་ཞབས་ཕྱི་དཔེ་རླབས་པོ་ཆེ་བསྒྲུབས་ཡོད་ཟེར་ནས་འོ་དེ་འདྲས་ཅིག་གསུངས་གནང་སོང་བ། འོ་ད་དེ་ཚོ་ད་དངོས་གནས་དྲང་གནས་གི་ཧ་ལས་པའི་གི་གསུང་རྩ་ཆེན་པོ་རེད་བསམ་སོང་ཅིག་དྲན་བསྡད་ཡོད། གཞན་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཡང་སྲིད་ངོས་འཛིན་གྱི་སྲོལ་ད་བར་བྱུང་མོད་ཀྱང་། ཁོང་གིས་སྲོལ་བཏོད་པའི་ཆེས་ཕུལ་དུ་བྱུང་བའི་དགའ་ལྡན་ཁྲི་པའི་བདག་གཉེར་འདི་ནི་དགའ་ལྡན་ཁྲི་ཐོག་དང་པོ་རྗེ་ཙོང་ཁ་པ་ཆེན་མོའི་ཁྲི་ལ་བཞུགས་མཁན་དང་དེ་ཡི་སྐུའི་སྐུ་ཚབ་དང་གསུང་གི་གསུང་ཚབ་དེ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས། མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ལ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་དགུ་གི་གནས་སྟངས་ཁ་གསལ་བཟོ་དགོས་པའི་དགོས་འདུན་བཏོན་འདུག་ལ། རྒྱལ་ཚོགས་ཀྱི་རྟོག་ཞིབ་པ་ཚོས་གསལ་བསྒྲགས་འདི་སྤེལ་མཚམས་སུ་ཉིན་གྲངས་60གི་ནང་ཚུད་རྒྱ་ནག་གཞུང་གིས་ལན་འདེབས་གསལ་བཤད་དགོས་ཀྱི་ཡོད་ཅིང་། རྒྱལ་ཚོགས་ཀྱི་རྟོག་ཞིབ་པ་བཅས་ལ་རྒྱ་ནག་གཞུང་གིས་གསལ་བསྒྲགས་འདི་སྤེལ་རྒྱུ་ལ་སྔོན་ཐོན་ཚར་གཅིག་གི་རེ་འདུན་བཏོན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་བཀྲ་ཤིས་དབྱངས་མཚོ་ལགས་ཀྱིས། རྒྱལ་ཚོགས་ཀྱི་རྟོག་ཞིབ་སྐུ་ཚབ་བཅས་ལ་བཀའ་འདྲི་ཞུས་ཏེ་ཕྱོགས་སྒྲིག་ཞུས་པ་ཞིག་གསན་གཟིགས་གནང་རོགས་ཞུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་དམིགས་བསལ་ཁྱད་ལས་རྟོག་ཞིབ་པ་གསུམ་མཉམ་འབྲེལ་གྱིས། རྒྱ་ནག་གཞུང་གིས་ལོ་7ནས་11བར་བཙོན་འཇུག་གི་ཁྲིམས་ཆད་བཏང་པ་ཨ་ཉག་སེང་གྲགས་ལགས་ཀྱིས་གཙོས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་མི་སྣ་དགུ་ཡི་གནས་སྟངས་ཐད། ཕྱི་ཟླ་8པའི་ཚེས་10ཉིན་རྒྱ་ནག་གཞུང་ལ་གསལ་བཤད་དགོས་པའི་དགོས་འདུན་ཡོངས་ཁྱབ་གསལ་བསྒྲགས་སྤེལ་ནས་འདྲི་རྩད་བྱས་ཡོད་པ་དང་། དམིགས་བསལ་ཆེད་ལས་རྟོག་ཞིབ་པ་གཅིག་ལ་རྒྱ་ནག་གཞུང་གིས་གསལ་བསྒྲགས་འདི་བྱེད་རྒྱུར་ངང་འཐེན་བྱེད་དགོས་པའི་རེ་འདུན་བཏོན་པ་ཡང་བྱུང་སོང་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བོད་མི་དེ་དག་ཕྱི་ལོ་2010ནས་2019བར་བོད་ཀྱི་ཁོར་ཡུག་ཐད་སྲུང་སྐྱོབ་ཆེད་ཞི་བའི་ལས་འགུལ་སྤེལ་བར་བརྟེན་ནས་བཙོན་འཇུག་བྱས་པ་ཤ་སྟག་ཡིན་འདུག། ད་རེས་རྒྱལ་ཚོགས་ཀྱི་སྐུ་ཚབ་ཀྱིས་རྒྱ་ནག་གཞུང་ལ་དྲི་རྩད་གནང་མཁན་ཁོངས་སུ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པའི་གནས་སྟངས་རྟོག་ཞིབ་པ་དང་། ཞི་བའི་འདུ་འཛོམས་ཀྱི་ཐོབ་ཐང་ཐད་རྟོག་ཞིབ་སྐུ་ཚབ། མཁའ་རླུང་གཙང་མ་དང་ཁོར་ཡུག་ཡུན་གནས། མི་ཡི་འཕྲོད་བསྟེན་གྱི་གནད་དོན་འབྲེལ་བའི་འགྲོ་བ་མི་ཡི་ཐོབ་ཐང་གི་བདག་དབང་ཐད་དམིགས་བསལ་རྟོག་ཞིབ་པ་བཅས་ཡོད་པ་རེད། They asked me to delay this press release, but འགྲོ་བ་མི་ཡི་ཐོབ་ཐང་སྲུང་སྐྱོབ་ཀྱི་གནས་སྟངས་ཐད་དམིགས་བསལ་རྟོག་ཞིབ་པ། མེ་རི་ལོ་ལར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕྱི་ཟླ་8པའི་ཚེས་11ཉིན། བོད་མིའི་ཁོར་ཡུག་སྲུང་སྐྱོབ་དང་འགྲོ་བ་མི་ཡི་ཐོབ་ཐང་ལས་འགུལ་བ་དེ་དག་ཁྲོད་ནས་མང་ཆེ་བའི་གར་ཡོད་དང་འཕྲོད་བསྟེན་གྱི་གནས་བབ། བཙོན་འཇུག་བྱེད་པའི་སྐབས་སུ་ཁྲིམས་གཏུག་དྲང་བདེན་བྱུང་ཡོད་མེད་ཐོག་ལ་གནས་ཚུལ་ཤེས་རྟོགས་བྱུང་མེད་པར་རྒྱུ་མཚན་དུ་བྱས་ཏེ་གསལ་བསྒྲགས་འདི་གནང་བ་ཡིན་པ་དང་། རྒྱ་ནག་གཞུང་ལ་འགན་འཁྲི་བྱ་རྒྱུར་དྲིལ་བསྒྲགས་བྱ་རྒྱུ་འདི་ཐབས་ཤེས་ཡག་ཤོས་ཡིན་པ་དང་། རྒྱ་ནག་གཞུང་གིས་ཁོང་ལ་གསར་འགོད་གསལ་བསྒྲགས་འདི་ཕྱིར་བསྒྲགས་བྱ་རྒྱུར་ངང་འཐེན་བྱེད་དགོས་པའི་འབོད་སྐུལ་ཞུས་སོང་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། མེ་རི་ལོ་ལར་ལགས་ཀྱིས་དོན་དམ་རྒྱ་ནག་གཞུང་གིས་གསར་འགོད་གསལ་བསྒྲགས་འདི་སྤེལ་རྒྱུར་དུས་འགྱངས་བྱེད་དགོས་པ་བརྗོད་ཡོད་ཀྱང་། འདི་ནི་ལས་དོན་འགྲོ་ལུགས་ཀྱི་ཆ་ནས་དུས་འགྱངས་བྱ་ཐབས་མེད་པ་ཞིག་རེད་ཅེས་དང་། གནས་ཚུལ་དྲིལ་བསྒྲགས་བྱ་རྒྱུ་ནི་གནས་སྟངས་འདིར་གདོང་ལེན་བྱེད་པའི་ཐབས་ལམ་ཡག་ཤོས་ཤིག་ཡིན་ཞིང་། རྒྱལ་ཁབ་གཞན་དང་གཅིག་མཚུངས་རྒྱ་ནག་ལ་ཡང་རྒྱལ་ཁབ་ཀྱི་ཆེ་མཐོང་དང་རྒྱལ་སྤྱིའི་ནང་དུ་མཐོང་ཚུལ་ལ་གནོད་སྐྱོན་གཏོང་འདོད་མེད་དུས། རྒྱལ་ཚོགས་དང་མཐའ་གཅིག་ཏུ་མཉམ་ལས་བྱ་རྒྱུ་དང་། ཡང་ཕྱོགས་གཞན་ཞིག་ནས་འགྲོ་བ་མིའི་ཐོབ་ཐང་ལ་རྦད་དེ་སྣང་མེད་འཇོག་པ་གཉིས་ཀྱི་དབར་ལ་བྱ་ཐབས་ཤིག་བཙལ་དགོས་ཀྱི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། དམིགས་བསལ་རྟོག་ཞིབ་པ་མེ་རི་ལོ་ལར་ལགས་ཀྱི་ཨ་མ་ལགས་རྒྱ་ནག་ཏུ་འཁྲུངས་པ་ཡིན་དུས། རྒྱ་ནག་ལ་སྐྱོད་མྱོང་ཡོད་འདུག་ཅིང་། སེམས་ཐག་ཉེ་པོ་ཡོད་པ་གསུང་གི་འདུག་ལ། འོན་ཀྱང་རྒྱ་ནག་དང་བོད། ཤིན་ཅང་ནང་དུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་ཚོར་ལྟ་སྟངས་སྡུག་པོ་འདི་དག་ནི་བློ་ཕམ་བྱེད་གཞི་ཞིག་རེད་ཅེས་ཁོང་གིས་འགྲེལ་བརྗོད་གནང་བྱུང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མན་ཡན་ལག་གི་འགན་འཛིན་ཀའི་མུ་ལར་ལགས་ཀྱིས། They need to press the Chinese government to release those individuals. ད་རེས་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་རྟོག་ཞིབ་སྐུ་ཚབ་གསུམ་གྱིས་བོད་མིའི་ཆབ་སྲིད་བཙོན་པའི་གནས་སྟངས་ཐད་གསལ་བསྒྲགས་སྤེལ་བ་འདི་གལ་གནད་ཆེན་པོ་ཡིན་པ་གསུངས་བྱུང་། དེ་ཡང་ཀའི་མུ་ལར་ལགས་ཀྱིས་ཨ་རི་དང་ཁེ་ན་ཌ། འཇར་མ་ནི། ཡུ་རོབ་ཡུལ་གྲུ་ཚོས་རྒྱ་ནག་ལ་གནམ་གཤིས་འགྱུར་ལྡོག་གི་གནད་དོན་ཐད་ཁྲིམས་ལུགས་དང་མཐུན་པ་དང་། རྒྱལ་སྤྱིའི་གྲོས་མཐུན་དང་བཅའ་ཡིག་ཁག་ལ་ཁས་ལེན་བྱས་པ་བཞིན་སྲུང་སྐྱོང་བྱེད་དགོས་པ་དང་། བོད་མི་ལས་འགུལ་བ་འདི་དག་གློད་གྲོལ་ཡོང་རྒྱུར་གནོན་ཤུགས་སྤྲོད་དགོས་པ་རེད་ཅེས་གསུངས་བྱུང་། རྒྱལ་ཚོགས་ཀྱི་དམིགས་བསལ་ཆེད་ལས་རྟོག་ཞིབ་པ་རྣམས་ཀྱིས་རྒྱ་ནག་ལ་དྲི་རྩད་བྱས་པའི་གནས་ལུགས་ཁོངས་སུ། བོད་ཀྱི་ཁོར་ཡུག་ལས་འགུལ་བ་དང་ལྐོག་ཟ་རུལ་སུངས་ལ་ཞི་བའི་ངོ་རྒོལ་བྱེད་མཁན་ཨ་ཉག་སེང་གྲགས་ལགས་ཕྱི་ལོ་2021ཕྱི་ཟླ་12ཀྱི་ཚེས་6ཉིན་ཁོང་ལ་ལོ་7གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་བ་དང་། རྡོ་རྗེ་གྲགས་ལྡན་ལགས་2013ཕྱི་ཟླ་10པའི་ཚེས་3ཉིན་འཇུ་བཟུང་བྱས་འདུག། དེ་བཞིན་སྟར་མོ་དགོན་པའི་དགེ་འདུན་པ་སྐལ་བཟང་ཕྱོགས་གླང་ལགས་2013གྱི་ཕྱི་ཟླ་11གི་ཚེས་23ཉིན་འཛིན་བཟུང་བྱས་ཏེ། 2014ལོའི་ཕྱི་ཟླ་དང་པོའི་ནང་ལོ་10ཡི་ཁྲིམས་ཆད་བཏང་བ་ཞིག་ཡིན་འདུག། དེ་མིན་ད་ཆ་ལོ་ན་56ལ་ཡིན་པ་གདོང་རྒྱས་ལགས་དང་། ལོ་ན་44ལ་ཡིན་པ་རིན་ཆེན་རྣམ་གྲོལ་ལགས། ལོ་ན་50གྲངས་ནང་ཡིན་པ་ཚུལ་ཁྲིམས་མགོན་པོ་ལགས། ལོ་ན་60ནང་ཡིན་པ་བྱང་ཆུབ་དངོས་གྲུབ་ལགས། ལོ་ན་44ཡིན་པ་སོག་རུ་ཨ་བུ་དང་། ལོ་ན་44ཡིན་པ་རྣམ་སྲས་མཆེད་ཡིན་པ་དང་། བོད་རང་སྐྱོང་ལྗོངས་ཟེར་བ་དང་ཟི་ཁྲོན་ཞིང་ཆེན་ནང་དུ་བོད་ཀྱི་གནས་རི་རྩ་ཆེན་ཁག་ཏུ་གཏེར་ཁ་སྔོག་འདོན་བྱས་པ་དང་། སྟོངས་ལ་ཉེ་བའི་རི་དྭགས་སེམས་ཅན་རྔོན་བརྒྱབ་པའི་གནད་དོན་ཐད་ངོ་རྒོལ་བྱས་པའི་རྗེས་སུ་ཁོང་རྣམས་འཛིན་བཟུང་བྱས་པ་ཤ་སྟག་ཡིན་འདུག། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་རྣམས་ཀྱིས་བཙན་བྱོལ་ཚོགས་པའི་བོད་མི་དགུ་པོ་དེ་གི་གནས་ཚུལ་སྐོར་སྤྱི་བསྒྲགས་སྤེལ་གནང་བ་དེ་ལ་དགའ་བསུ་དང་། རྒྱ་ནག་གཞུང་གིས་བཙན་བྱོལ་ཚོགས་པའི་བོད་མི་དགུ་པོ་དེ་དག་མ་ཟད་བོད་ཀྱི་སྐད་ཡིག་དང་རིག་གཞུང་དང་ཁོར་ཡུག་གི་ལས་འགུལ་སྤེལ་མཁན་ཚང་མ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་གནང་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་53པ་གི་ཐོག་གྲོས་གཞི་དོན་ཚན་10ལ་གྲོས་ཆོད་28གཏན་འབེབས་ཞུ་ཐུབ་པ་བྱུང་ཡོད་སྐོར། གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་འདུག། འགན་འཛིན་ལྷན་ཚོགས་ཀྱི་བརྒྱུད་རིམ་ནང་ལོགས་ལ་གཙོ་བོ་དེ་ས་གནས་ས་ཐོག་གི་ས་གནས་གཞོན་ནུ་གི་ཁོངས་སོ་སོའི་གི་ས་གནས་གཞོན་ནུའི་རྒྱུན་ལས་དང་ཚོགས་མི་གིས་བཀའ་བསྡུར་ཞུས་པའི་གི་ས་གནས་ཀྱི་དགོངས་འཆར་ཡོད་རེད། ད་ནང་བཞིན་གྱི་ཚོགས་བཅར་བ་སོ་སོའི་སྐུ་སྒེར་གྱི་ཐོག་ནས་ཀྱི་ཚོགས་ཐོག་གི་ཐོག་ནས་ཀྱི་བསམ་འཆར་དེ་ཚང་མ་ཕྱོགས་བསྡོམས་བྱས་པའི་ཐོག་ནས་ཀྱི་ཨ་ནི་ང་ཚོའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་མཐའ་མའི་གི་གྲོས་ཆོད་ཨ་ནི་ཡར་བསྣམས་བྱས་ནས་ད་རིང་གི་གྲོས་ཆོད་ཚང་མ་ལོ་སྤྱི་མོས་ཀྱི་ཐོག་ནས་ཀྱི་གཏན་འབེབས་བྱུང་ཐུབ་པ་དང་། ད་རིང་གི་ང་ཚོ་གྲོས་ཆོད་ནང་ལོགས་ལ་གྲོས་ཆོད་21རུ་ཆགས་ཏེ་ཡོད་ཟེར་ཞུ་ཡིན། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་ཐོག་རྒྱ་གར་བྱང་ཕྱོགས་ལ་དྭགས་བསོད་ནམས་གླིང་བོད་མི་གི་གཞིས་ཆགས་ཀྱི་མི་མང་ཚོགས་ཁང་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་53པ་དེ་ཟླ་འདི་གི་ཚེས་7ནས་12བར་ཁྱོན་ཉིན་གྲངས་6གི་རིང་ཚོགས་ནས་ཚེས་12ཉིན་མཇུག་སྒྲིལ་གནང་འདུག་ཅིང་། ཚོགས་འདུ་དེའི་ཐོག་རྒྱ་བལ་འབྲུག་གསུམ་ནས་ཕེབས་པའི་ས་གནས་ཁག་38ནས་གཞོན་ནུ་གི་འཐུས་མི་83ལྷག་མཉམ་ཞུགས་གནང་ཡོད་འདུག་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་འདི་ལོའི་ཚོགས་འདུ་ཐོག་གཏན་འབེབས་བྱུང་བའི་གྲོས་ཆོད་21ཚང་མ་གལ་གནད་ཆེན་པོ་ཤ་སྟག་ཡིན་པ་དང་། དེའི་ནང་ནས་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་འགན་ཁུར་ཞུ་ཕྱོགས་ཐད་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་རྒྱ་གར་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ལ་སྐུ་ཚབ་ཐོག་འགན་ཁུར་ལྷད་མེད་བཞེས་པར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། སླད་མར་རྒྱལ་བའི་སྐུ་ཚབ་ཀྱི་ལས་དོན་ཐོག་སྔར་ལས་དམ་ཟབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་གི་གྲོས་ཆོད་གཏན་འབེབས་དང་། དེ་བཞིན་སྐུ་གི་དགུ་སྟོན་སྐབས་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་ས་གཉིས་ཐུན་མོང་གི་ཐོག་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུ་རྒྱུ་སོགས་ཀྱི་གྲོས་ཆོད་གཏན་འབེབས་བྱུང་ཡོད་པ་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་གི་ད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་སྔར་ལྷག་གང་ཅི་ འདིའི་ཐོག་ལ་ཐུགས་ཁུར་དང་། ད་ག་ནང་བཞིན་གྱི་འབྲེལ་ཡོད་དཔལ་ལྡན་བདེ་སྲུང་ལས་ཁུངས་གཙོས་པའི་དཔལ་ལྡན་དགའ་ལྡན་ཕོ་བྲང་རེད། ད་ག་ནང་བཞིན་གྱི་འབྲེལ་ཡོད་དབུས་སའི་གཞུང་རྒྱ་གར་གྱི་དབུས་སའི་གཞུང་གི་ཐོག་ནས་ཀྱི་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་གི་ཨ་ནི་ཉེན་སྲུང་དང་འདིའི་གི་ཐོག་ནས་ཀྱི་ཕྱག་ལས་གནང་དང་གནང་མུས་ཡིན་པ་ལ་བསྔགས་བརྗོད་དང་། ད་སླད་ཕྱིན་ཆད་ཡིན་ན་ཀྱི་འདིའི་གི་ལས་དོན་ཐོག་ལ་གདབ་གཟབ་གནང་ཡ་ལ་དེ་འདྲ་ཞིག་འབོད་སྐུལ་ཞུ་ཡ་གི་ཕྱག་བྲིས་མཛད་ཀྱི་གྲོས་ཆོད་གཏན་འབེབས་ཞུས་ཡོད། དེ་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་བོད་རང་བཙན་འཐབ་རྩོད་དང་འབྲེལ་བ་གི་ཆབ་སྲིད་ཀྱི་ལས་འགུལ་སྔར་ལས་ཤུགས་ཆེ་སྤེལ་ཚུལ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཐབས་སུ་ལས་འགུལ་སྔར་ལས་སྤེལ་རྒྱུ་སོགས་ཀྱི་གྲོས་ཆོད་གཏན་འབེབས་བྱུང་ཡོད་པ་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་མུ་མཐུད་དུ་འགྲེལ་བརྗོད་གནང་ཡོད། ཡང་དེ་སྔ་ལ་དྭགས་ས་གནས་གཞོན་ནུ་དང་དབུས་གཞོན་ནུ་གི་བར་འཕྲད་བཞིན་པའི་དཀའ་ངལ་དེ་འདི་ལོ་གི་འགན་འཛིན་ལྷན་ཚོགས་ཐོག་སེལ་ཐུབ་པ་བྱུང་ནས་ལ་དྭགས་ས་གནས་གཞོན་ནུ་གི་རྒྱུན་ལས་གསུམ་དང་ཚོགས་མི་ཁག་ཚོགས་འདུ་ཐོག་མཉམ་ཞུགས་གནང་ཡོད་འདུག་ལ། ད་རེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་རྒྱ་གར་བྱང་ཕྱོགས་ལ་དྭགས་ས་གནས་སུ་ཚོགས་པ་ཐེངས་གཉིས་པ་དེ་ཆགས་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱིས་འདས་པའི་ལོ་77་གི་ལོ་རྒྱུས་ནང་ཕྱི་མིག་བལྟས་ཚེ་རྒྱ་གར་རང་བཙན་ཐོག་ནས་ད་བར་འཛམ་གླིང་ནང་གི་མང་པོ་ཆེ་ཤོས་དང་མང་གཙོ་གི་རྒྱལ་ཁབ་ཆེ་ཤོས་ཀྱི་རྒྱལ་ཁབ་འདི་གི་དམངས་གཙོ་གི་ལྟ་གྲུབ་གཞིར་བཟུང་སྲིད་དབང་བཟུང་ཚུལ་དང་ཤེས་ཡོན་དང་དཔལ་འབྱོར་དར་སྤེལ། ཚན་རྩལ་དང་འཕྲུལ་རིག་ཡར་རྒྱས་ཀྱི་ཕྱོགས་སུ་ཇི་ཙམ་མདུན་སྐྱོད་ཐུབ་ཡོད་མེད་ཀྱི་སྐོར་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་རྒྱལ་ཁབ་ལྟ་བུ་མཚོན་པ་ཡིན་ན། ཨ་ནི་རང་བཙན་ཐོབ་སྟེ་ད་ཆ་མི་ལོ་77་འཁོར་གྱི་ཡོད་པ་དང་། ཨ་ནི་འདས་པའི་མི་ལོ་77་དེ་ལ་ཡང་ང་ཚོས་ཕྱི་བལྟས་ཤིག་བྱས་པ་ཡིན་ན། རྒྱ་གར་གྱི་དཔལ་འབྱོར་རེད། ཆབ་སྲིད་རེད། ལྷག་དོན་དུ་དམག་དོན་སོགས་ཀྱི་ཐོག་ལ་ཡང་ཡར་རྒྱས་ཤུགས་ཆེན་ཕྱིན་ཡོད་པ་རེད། དཔེར་ན་2014་ལོ་ལ་ཡང་རྒྱ་གར་དེ་ཨ་ནི་འཛམ་གླིང་ནང་ལ་ཡང་སྟོབས་ཆེན་རྒྱལ་ཁབ་ཨང་10་པ་དེ་སླེབས་ཀྱི་ཡོད་པ་དང་། ཨ་ནི་འདི་ལོ་2023་ལོ་ལ་ཡང་ཨང་5་པ་ལ་ཡང་སླེབས་ཡོད་པ་རེད། ལྷག་པར་དུ་བདེ་སྲུང་གི་ཐོག་ནས་བཤད་པ་ཡིན་ན། རྒྱ་གར་གྱིས་2023-24་ནང་ལ་ཡང་བདེ་སྲུང་གི་འགྲོ་གྲོན་དེ་ཨ་ནི་ཧིན་སྒོར་བྱེ་བ་600་མ་ཟིན་ཙམ་བཏང་ཡོད་པ་རེད། ཨ་ནི་དེ་སྔར་དང་བསྡུར་བ་ཡིན་ན་13%་ལྷག་འཕར་ཡོད་འདུག། अतिरिक्त शक्ति का सामर्थ्य। རྒྱ་གར་རྒྱལ་ཁབ་ཀྱི་མདུན་སྐྱོད་ཀྱི་ལམ་བུ་ནི་བུད་མེད་ཀྱིས་གཙོ་ཁྲིད་བྱེད་པའི་འཕེལ་རྒྱས་དེ་ཡིན། དེ་རིང་ང་ཚོས་སྤོབས་པ་ཆེན་པོས་ཞུ་རྒྱུ་ཞིག་ལ། ད་སྐབས་ང་ཚོའི་བུད་མེད་ཁྲོད་སྤྱི་དམངས་ཀྱི་གནམ་གྲུའི་ཁ་ལོ་བའི་གྲངས་འབོར་ཇེ་མང་དུ་འགྲོ་མུས་ཡིན་པ་མ་ཟད། བུད་མེད་ཀྱི་ཚན་རིག་པ་ཚོས་ཅན་དྲ་ཡན་མི་ཤུན་ཞེས་ཟླ་བའི་སྟེང་འཕུར་སྐྱོད་ཀྱི་ལས་གཞིའི་ཐོག་ཐུགས་འགན་གཙོ་བོ་བཞེས་བཞིན་ཡོད། ལྷག་དོན་དུ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་20་ཡི་ཚོགས་ཆེན་དང་འབྲེལ་བའི་རྒྱལ་ཁབ་ཚོས་ཀྱང་བུད་མེད་ཀྱིས་སྣེ་ཁྲིད་པའི་ཡར་རྒྱས་ནི་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་བྱེད་མུས་ཡིན། Independence Day is an occasion དེ་རིང་གི་ཉིན་མོ་དེ་ནི་འདས་པའི་ལོ་རྒྱུས་ལ་ཕྱི་བལྟས་དང་མ་འོངས་ཡར་ཐོན་དང་འབྲེལ་མདུན་སྐྱོད་བྱེད་རྒྱུ་དེ་ཡིན་ཞིང་། དེང་སྐབས་ཀྱི་རྒྱ་གར་ལ་རྒྱུས་ལོན་ཞིག་བྱས་པ་ཡིན་ན། རྒྱ་གར་གྱི་མཚན་སྙན་འཛམ་གླིང་སྡིངས་ཆའི་སྟེང་གྲགས་པ་ཙམ་མིན་པར། རྒྱལ་སྤྱིའི་རང་བཞིན་ཐོག་ནས་མདུན་སྐྱོད་ཀྱི་ཡར་རྒྱས་གོང་འཕེལ་འགྲོ་མུས་ཡིན། དམིགས་བསལ་རྒྱ་གར་ངོས་ནས་འཛམ་གླིང་ས་ཕྱོགས་གང་སར་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཙོ་བཟུང་གནང་གི་ཡོད་པ་དང་། ས་མཚམས་དབྱེ་མེད་ཀྱི་ཐོག་ནས་འཛམ་གླིང་སྤྱི་ཡི་སེམས་འཚབ་བྱེད་བཞིན་པའི་གནད་དོན་མང་པོ་ཞིག་ལ་རྒྱ་གར་གྱིས་ཞབས་འདེགས་སྒྲུབ་ཐུབ་པའི་ང་ལ་ཡིད་ཆེས་ཡོད། ལྷག་དོན་རྒྱ་གར་གྱིས་སྣེ་ཁྲིད་པའི་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་20་ཡི་ཚོགས་ཆེན་སྟེང་མི་མང་དང་སློབ་ཕྲུག་དེ་བཞིན་བུད་མེད་སོགས་ཆ་ཤས་ལེན་ཐུབ་པ་ནི་རྒྱ་གར་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན། དེ་དང་ཕྱོགས་མཚུངས་ནས་རྒྱ་གར་ལྟ་བུ་མཚོན་པ་ཡིན་ན། བཙན་བྱོལ་བོད་མི་ཚོ་ལ་ཡང་རྒྱབ་སྐྱོར་ཤུགས་ཆེན་གནང་མཁན་རྒྱལ་ཁབ་གྲས་ཤིག་ཡིན་པ་མ་ཟད། ཨ་ནི་ད་རེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་དང་སྟབས་བསྟུན་ནས་རྒྱ་གར་གཞུང་མང་གཉིས་ལ་ཡང་ཐུགས་རྗེ་ཆེ་ཞུས་གནང་སོང་། ད་ང་རང་ཚོ་རྒྱ་གར་རང་བཙན་ཐོབ་པའི་སྐབས་ལ་དངོས་གནས་བྱས་ན་ང་ཚོ་རང་བཙན་གྱི་ཐོག་ནས་གནས་བསྡད་ཡོད་རེད། དེའི་ལོ་ཁ་ཤས་ཅིག་རྗེས་ལ་ཡ་ད་ང་ཚོ་རྒྱ་ནག་གཞུང་གིས་བཙན་འཛུལ་བྱས་ནས། རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་བྱས་ཨ་ནི་ད་བོད་ས་ཤོར་དགོས་བྱུང་བ་རེད། ཨ་ནི་ད་རིང་རྒྱ་གར་རང་བཙན་གྱི་ཐོབ་བྱས་ལོ་77་འཁོར་བའི་ཉིན་མོ་དང་སྟབས་བསྟུན་བྱས་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་དང་། ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚམས་འདྲི་དེ་ཡོད་པ་རེད། དེ་ཡིན་དུས་ཙམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་གྱུར་པའི་གི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་ཨ་ནི་རྒྱ་གར་གཞུང་དང་རྒྱ་གར་མི་མང་ཚང་མ་ལོག་ལ་ཡ་ཨ་ནི་རང་བཙན་ཐོབ་པ་ནང་བཞིན་བྱས་བྱས་ཨ་ནི་རང་དབང་ཐོག་ནས་གནས་ཐུབ་ཡ་དང་། ང་ཚོ་ལ་རང་བཙན་ཐོབ་པ་དེ་ལ་ང་ཚོ་འཚམས་འདྲི་ཞུ་ཡ་དང་། ཨ་ནི་ང་རང་ཚོ་ལ་ཡིན་ནའི་མ་འོངས་པ་ཨ་ནི་བོད་ལ་ཡང་སྐྱིད་པའི་ཉི་མ་ཅིག་ཤར་ཡ་གི་རེ་བ་འདུག་བཞིན་ཞུ་བསྡད་ཀྱི་ཡོད། ཁྱེད་རང་ཚོའི་ངོས་ནས་ཁྱེད་རང་ཚོ་རང་བཙན་མེད་པའི་སྐབས་ལ་དཀའ་ངལ་འཕྲད་བསྡད་དུས་ཨ་ནི་གཞན་པ་གིས་རྒྱབ་སྐྱོར་བྱས་ཡ་རེད། ཨ་ནི་རྒྱལ་ཁབ་ནང་ལོགས་ལ་ཡང་དབུ་ཁྲིད་ཚོས་འགན་འཁྱེར་ཡ་རེད། དེ་ཚོ་བྱས་པ་ནང་བཞིན་བྱས་ནས་ང་ཚོ་ལ་ཡིན་པ་ཡིན་ནའི་ད་དུང་མུ་མཐུད་ནས་ད་རྒྱབ་སྐྱོར། བོད་ཀྱི་དཀའ་རྙོག་འདི་མ་སེལ་བར་དུ། བོད་རྒྱའི་དཀའ་རྙོག་འདི་མ་སེལ་བར་དུ་ཅིག་གི་རྒྱབ་སྐྱོར་མུ་མཐུད་ནས་ད་ལྟ་བར་དུ་གནང་ཡོད་རེད་ལ། མ་འོངས་པ་ཡིན་ནའི་གནང་ཡག་རེ་བ་འདུག་བཞིན་ཞུ་བསྡད་ཀྱི་ཡོད་བཞིན་ཞུ་ཡ་ཡིན། གཞན་ཡང་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་འདི་ནི་བདག་ཉིད་ཆེན་མོ་གྷན་དྷིས་གཙོས་པའི་རྒྱ་གར་གྱི་རང་དབང་འཐབ་རྩོད་པ་ཚོ་ལ་ཡང་དྲན་སྐུལ་ཞུ་ཡ་གི་ཉིན་མོ་ཞིག་ཆགས་ཀྱི་ཡོད་པ་མ་ཟད། འདི་ལོའི་རྒྱ་གར་རང་བཙན་ཐོབ་པའི་ཉིན་མོའི་བརྗོད་གཞི་གཙོ་བོ་དེ། Nation First, Always First ཞེས། རྒྱ་གར་དེ་སྤྱིར་བཏང་ཆ་ནས་རིག་གཞུང་འདྲ་མིན་དང་ཆོས་ལུགས་འདྲ་མིན། མི་རིགས་འདྲ་མིན་འདུས་པའི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ཡང་ཚང་མས་མཉམ་རུབ་ཀྱི་ཐོག་ནས་རྒྱལ་ཁབ་ཨང་དང་པོ་བཞག་དགོས་པའི་དེ་འདྲ་ཅིག་ལས་འགུལ་ཅིག་རེད་ཤག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་ནས་སྙན་སྒྲོན་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་ཇུས་འཆར་གཞི་གི་ཡིག་ཆ་དེ་བཞིན་བོད་ཡིག་དང་དབྱིན་ཡིག་གཉིས་ཀྱི་ནང་དབུ་འབྱེད་གནང་བ་དང་སྦྲགས། ཐབས་ཇུས་དང་བོད་དོན་ཞུ་སྐུལ་ལས་དོན་གནང་ཕྱོགས་ཀྱི་ཚོགས་འདུ་ཐེངས་གསུམ་པ་དེ་སྤྱི་ཟླ་8པ་གི་ཚེས་10ཉིན་མཇུག་སྒྲིལ་གནང་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་བོད་མི་མང་སྤྱི་འཐུས་རྣམ་པ་20ལྷན་འཛོམས་ཐོག་ཕྱི་ཚེས་10ཉིན་གྱི་སྔ་དྲོ་རྒྱལ་ས་ལྡི་ལིའི་ནང་གི་ཨ་ཤོ་ཀ་གསོལ་མགྲོན་ཁང་ནང་། སྤྱི་ལོ་2023ནས་སྤྱི་ལོ་2026བར་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་ཇུས་འཆར་གཞི་ཞེས་པའི་ཡིག་ཆ་བོད་ཡིག་དང་དབྱིན་ཡིག་གཉིས་ཀ་ནང་དབུ་འབྱེད་གནང་འདུག་ཚོགས་གཙོ་མཆོག་གིས་ཐབས་ཇུས་འཆར་གཞི་གི་ཡིག་ཆ་འདི་བཞིན་སྤྱི་འཐུས་རྣམ་པ་གི་དགོངས་ཚུལ་བསྡུ་ལེན་དང་སྤྱི་འཐུས་རྒྱུན་ལས་ནས་མོས་མཐུན་ཐོག་ནས་གཏན་འབེབས་གནང་བ་ཡིན་པ་ངོ་སྤྲོད་གནང་འདུག་ཐབས་ཇུས་འཆར་གཞི་གི་ཡིག་ཆ་འདིའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འབྱུང་འགྱུར་ལོ་4ནང་གི་ཐབས་ཇུས་དམིགས་ཡུལ་གཙོ་བོ་དྲུག་ཡོད་པ་དང་། དེ་དག་འགྲུབ་རྒྱུ་གི་ལག་ལེན་བསྟར་ཕྱོགས་ཀྱི་ནང་དོན་ཞིབ་ཕྲ་ཁག་གསལ་པོ་བཀོད་གནང་ཡོད་འདུག་གཞི་རྩའི་ཉིན་གྲངས་5གི་རིང་གི་ཚོགས་འདུ་འདིའི་ཐོག་རྒྱ་གར་གྱི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་སོ་ཇེད་ཁུ་མར་མཆོག་དབུས་པའི་གནད་ཡོད་མི་སྣ་མང་པོ་ཆེད་ཕེབས་ཀྱིས་དགོངས་ཚུལ་བརྗེ་ལེན་ཡང་གནང་བ་སོགས་བྱུང་འདུག་མ་སུ་རིའི་ལྷོ་སྤྱི་ཟུར་པ་སྲས་མོ་མཁའ་འགྲོ་ལགས་ཀྱིས་བོད་མི་ཚོ་གིས་བོད་པའི་གོམས་གཤིས་ལེགས་པོ་མ་ཉམས་པར་རྒྱུན་འཛིན་གནང་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གྱི་གསུང་བཤད་གནང་འདུག་ནིའུ་ཡོག་དང་ནིའུ་ཇར་སིའི་མ་སུ་རིའི་ལྷོ་སྤྱི་ཚོགས་པས་ཟླ་འདིའི་ཕྱི་ཚེས་12ཉིན་ཨ་རིའི་ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་དུ་སློབ་གྲྭ་ལ་རྒྱབ་སྐྱོར་ཚོགས་ཐབས་ཆེད་དགོང་ཚོགས་ཤིག་གོ་སྒྲིག་ཞུས་ཡོད་པ་དང་། མཛད་སྒོ་འདིའི་སྐུ་མགྲོན་དུ་མ་སུ་རིའི་ལྷོ་སྤྱི་ཟུར་པ་སྲས་མོ་མཁའ་འགྲོ་ལགས་དང་མ་སུ་རིའི་བོད་ཁྱིམ་སློབ་གྲྭ་གི་དྲུང་ཆེ་བསྟན་འཛིན་མཚོ་ལྷུང་བཅས་ཕེབས་ཡོད་པ་རེད། མཛད་སྒོ་འདིའི་ཐོག་སྲས་མོ་མཁའ་འགྲོ་ལགས་ཀྱིས་བོད་མི་ཚོ་བོད་པའི་གོམས་གཤིས་ལེགས་པོ་དེ་མ་ཉམས་པར་བྱེད་དགོས་པ་དང་། རྒྱུན་དུ་དྲ་ཐོག་ནས་བླ་མ་དང་མཁས་པ་ཚོ་གི་གསུང་བཤད་ཁག་ལ་ལྟ་ཉན་ཐུབ་པས། དེ་ཚོ་ལ་དོ་སྣང་བྱས་ནས་ལྟ་ཉན་བྱས་ན་ཕན་ཐོགས་ཆེ་བ་ཡོད་པའི་སྐོར་དང་། ཡང་སྤྱི་ཚོགས་ནང་མི་རྣམས་ལ་བསམ་ཚུལ་འདྲ་མིན་འབྱུང་སྲིད་ཀྱང་བསམ་ཚུལ་མ་མཐུན་པ་དེ་འགལ་ཟླ་གི་རྣམ་པ་ལ་མ་བསྒྱུར་བར་ཕན་ཚུན་བསམ་ཤེས་གནང་དགོས་པ་དང་། དེ་བཞིན་ཕྱི་རྒྱལ་དུ་བསྡད་མཁན་ཚོ་གིས་ངེས་པར་དུ་བོད་མི་གི་དཔྱ་ཁྲལ་ལག་དེབ་ཀྱི་དཔྱ་དངུལ་དེ་འབུལ་རོགས་གནང་ཞེས་འབོད་སྐུལ་ཞུས་འདུག་མ་སུ་རིའི་ལྷོ་སྤྱི་ཚོགས་གཙོ་ཉི་མ་དོན་གྲུབ་ལགས་ཀྱིས་ནིའུ་ཡོག་ཁུལ་དུ་མ་སུ་རིའི་ལྷོ་སྤྱི་ཚོགས་པ་གི་ཚོགས་མི་200ལྷག་གིས་ཆ་ཤས་བླངས་ནས་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་འདི་བརྒྱུད་ནས་སློབ་གྲྭ་ལ་རོགས་པ་སོགས་གནང་གི་ཡོད་པ་དང་། ཚོགས་པ་འདི་བཙུགས་ནས་མི་ལོ་10ལྷག་ཕྱིན་ཡོད་པ་བརྗོད་འདུག་བོད་ཀྱི་བཙུན་མ་གི་ལས་འཆར་དང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་གཉིས་ཐུན་མོང་ནས་གོ་སྒྲིག་འོག་སྐབས་དགུ་པ་གི་དགེ་བཤེས་མ་རྒྱུགས་སྤྲོད་ཆེན་མོ་འདི་ཟླ་འདིའི་ཕྱི་ཚེས་11ཉིན་བཞུགས་སྒར་རྡ་རམ་ས་ལ་ལ་མཇུག་སྒྲིལ་གནང་འདུག་དེ་ཡང་དགེ་བཤེས་མ་གི་རྒྱུགས་སྤྲོད་ཆེན་མོ་དེ་ནི་དེ་སྔ་སྤྱི་ཟླ་7པ་ནང་དབུ་འཛུགས་གནང་སྟེ་སྤྱི་ཟླ་8པ་གི་ཚེས་10ཉིན་མཇུག་སྒྲིལ་གནང་ཡོད་ཅིང་། ཐེངས་འདིའི་དགེ་བཤེས་མ་གི་རྒྱུགས་སྤྲོད་ཆེན་མོ་ནང་རྒྱ་གར་དང་བལ་ཡུལ་བཅས་པ་ནང་ཡོད་པའི་བཙུན་དགོན་ཁག་བདུན་ནས་ཁྱོན་མི་132མཉམ་ཞུགས་གནང་ཡོད་པ་དང་། འདི་ལོ་ནི་དགེ་བཤེས་མ་གི་རྒྱུགས་སྤྲོད་ཆེན་མོ་ནང་མཉམ་ཞུགས་གནང་མཁན་བཙུན་མ་ཁྱོན་མང་ཤོས་དེ་ཆགས་ཡོད་སྐོར། རྒྱུགས་སྤྲོད་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དགེ་བཤེས་མ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དུ་གནས་ཚུལ་ངོ་སྤྲོད་གནང་འདུག་ཡང་དགེ་བཤེས་མ་གི་རྒྱུགས་སྤྲོད་ཆེན་མོ་ལ་ལོ་རིམ་དང་པོ་ནས་བཞི་པ་གི་བར་ཡོད་པ་དང་། སྔ་ལོ་དགེ་བཤེས་མ་གི་ཡིག་རྒྱུགས་ཆེན་མོ་ནང་མཉམ་ཞུགས་གནང་མཁན་བཙུན་མ་94ཙམ་ཡོད་པ་དང་། འདི་ལོ་བཙུན་མ་38མང་དུ་ཕྱིན་ཡོད་འདུག་རྩ་བའི་དགེ་བཤེས་མ་གི་རྒྱུགས་སྤྲོད་ཆེན་མོ་ནང་ཞུགས་པ་ལ་ཆ་རྐྱེན་གཙོ་བོ་ཞིག་ནི་བཙུན་དགོན་ཞིག་གི་ནང་ལ་ཡང་མ་མཐའ་ཡང་ནང་ཆོས་ལ་མི་ལོ་17སློབ་གཉེར་གནང་མྱོང་མཁན་ཞིག་དགོས་ཀྱི་ཡོད་པ་དང་། ཡིག་རྒྱུགས་ཆེན་མོ་གི་ནང་ཞུགས་མཁན་བཙུན་མ་ཚོ་བཞུགས་གནས་དང་ཞལ་ལག་སོགས་འགྲོ་གྲོན་ཁག་བཙུན་མ་གི་ལས་འཆར་ནས་གོ་སྒྲིག་གནང་གི་ཡོད་འདུག་ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པར་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།